རྒྱ་གར་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ལྟའི་རྒྱ་གར་རྒྱལ་ས་ལྡི་ལི་ཡ་ཀོག་རོཆ་ཇན་ཏ་པར་ཊི་ལབ་ནས་ད་གང་ལྟར་གཞོན་སྐྱེས་ཀྱི་རུ་ཁག་ཅིག་ནས་རྒྱ་གར་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་རེད། ད་ག་ནང་བཞིན་རྒྱ་གར་གྱི་སྨན་པའི་འཛུལ་ཞུགས་ཀྱི་ཡིག་ཚད་དང་འབྲེལ་བའི་ཐོག་ནས་ད་གང་ལྟར་ངོ་རྒོལ་ཤུགས་ཆེན་པོ་ཞིག་བརྒྱབ་པའི་གནས་ཚུལ་བྱུང་བ་རེད་པ། ད་དེའི་གི་ངོ་རྒོལ་དེའི་གི་ནང་ལོགས་ཡ་ད་ལྟའི་དངོས་སུ་ཆ་ཤས་ལེན་བྱས་ཨ་ནི་ད་ལྟའི་ཟས་བཅད་ངོ་རྒོལ་ལ་ཞུགས་མཁན་ལ་དྭགས་ནས་ཡིན་པ་བསོད་ནམས་དབང་ཕྱུག་གིས་ད་ཟས་བཅད་ངོ་རྒོལ་ཕ་གིར་བསྡད་བྱས་འདུག་ས་ད་རྒྱུན་རིང་པོ་ཞེ་པོ་ཕྱིན་པ་རེད་པ། ད་ཁོ་རང་གིས་ད་ལྟའི་ཟས་བཅད་ངོ་རྒོལ་ཕྱིན་བྱས་ཉི་མ་17་18ཅིག་འགྲོ་གི་ཡོད་པ། 18ཕྱིན་པའི་ཐོག་ནས་ད་ད་ལྟའི་ཁོ་རང་གི་སྐུ་གཟུགས་ཀྱི་གནས་སྟངས་དེ་ཧ་ཅང་སྐྱོ་པོ་ཆགས་བྱས། གཟུགས་པོའི་ལྗིད་ཚད་ཡིན་ན་ད་ཀི་ལོ་8དང་ཚེག་25གྷ་རམ་250མར་ཆག་ཡོད་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཁོ་རང་གི་ཁྲིམས་རྩོད་པས་ཀྱིས་ནི་ད་ལྟ་ལྡི་ལི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་གཏུག་བྱས་བྱས། ད་གང་ལྟར་བསོད་ནམས་དབང་ཕྱུག་གི་དགོས་འདུན་གཞིར་བཟུང་བྱས་ནས་དབུས་གཞུང་དང་མངའ་སྡེ་གཞུང་གིས་ནི་ཐུགས་འགན་བཞེས་དགོས་ཀྱི་འདུག་ཟེར། ད་ནང་བཞིན་ཁོ་རང་མཉམ་དུ་གྲོས་མོལ་བྱས་བྱས་ནི་ཐག་གཅོད་ཡོང་དགོས་ཀྱི་འདུག་ཟེར། དེ་མིན་ན་ད་ཁོ་རང་གི་སྲོག་ལ་ཡང་ཉེན་ཁ་ཡོད་པ། ད་མུ་མཐུད་ནས་བསྡད་པ་ཡིན་ན་ཉི་མ་གསུམ་བཞི་ནང་ཁོ་རང་ཤི་ཡས་ཀྱི་ཉེན་ཁ་ཡང་ཡོད་བསྡད་པ་དེ་འདྲའི་གི་ཐོག་ནས་ཡང་ཞུ་གཏུག་བྱས་ཡོད་པ་དང་། ནི་ལྡི་ལི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ནི་སང་ཉིན་རེས་གཟའ་ཕུར་བུ་ཕྱི་ཟླ་7པའི་ཚེས་16ཡ་ད་ལྟའི་བསོད་ནམས་དབང་ཕྱུག་དང་འབྲེལ་བའི་ཐོག་ནས་ཁྲིམས་ཐོག་ལ་ཡ་འདུག་ས་བཀའ་མོལ་ཉན་གྱི་ཀོར་ཊི་ཧི་ཡ་རིང་ལ་ད་འདི་བྱས་ཀྱི་ད་འདུག་ས་ལས་གཞི་སྤེལ་ཡོད་པའི་ལབ་རེད། གསལ་བསྒྲགས་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ད་བསོད་ནམས་དབང་ཕྱུག་གིས་ཉེ་ཆར་འདུག་ས་ཀོང་ཀྲེ་སི་ཇན་ཏ་པར་ཊི་ད་གང་ལྟར་གཞོན་སྐྱེས་ཀྱི་ཤེས་ཡོན་སྲིད་བྱུས་ཀྱི་ངོ་རྒོལ་ནང་ལོགས་ཡ་ཞུགས་བྱས་ད་འདུག་ས་ཆ་ཤས་ཤུགས་ཆེན་པོ་ལེན་པ་རེད། རྒྱ་གར་གྱི་ད་ལྟའི་གྲོང་ཁྱེར་ཁག་མང་པོ་ཅིག་གི་ནང་ལོགས་ཡ་ཁོ་རང་མཉམ་དུ་ཕ་གི་ལ་གཞོན་སྐྱེས་ལ་བཀའ་མོལ་གནང་ག་ཐད་ཡོད་པ། ད་ད་ལྟའི་ཆ་ནས་ད་དངོས་སུ་འདུག་ས་ཟས་བཅད་ངོ་རྒོལ་ནང་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད། ལྡི་ལི་ཇན་ཏར་མན་ཏར་ཡ་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ། གཞོན་སྐྱེས་ཀྱི་ལས་འགུལ་དེ་ཡིན་ན་ད་ལྟ་ཉི་མ་ཉི་ཤུ་རྩ་གྲངས་ཅིག་ཕྱིན་ཚར་ཡོད་པའི་གནས་ཚུལ་བཅས་རེད། དེ་ནས་རྒྱ་གར་ཡ་ད་ལྟའི་བིམ་སི་ཊེག་ད་National Security Chief Advisor Meeting རེད་བ། ད་ལྟའི་རྒྱ་གར་དང་ད་དེ་གི་Bay of Bengal གི་རྒྱ་མཚོའི་ཉེ་འཁོར་གྱི་རྒྱལ་ཁབ་ཀྱི་ནི་ད་ལྟའི་ཚོགས་འདུ་བདེ་འཇགས་ཀྱི་ཚོགས་འདུ་གཅིག་ཚོགས་གནང་གི་ཡོད་པ་འདྲ། ད་དེའི་རྩ་བའི་སང་ཉིན་ནས་འདུག་ས་འགོ་བཙུགས་ཀྱི་ཡོད་པ་དང་། ད་དེའི་ནང་ལོགས་ཡ་ད་ལྟའི་གཙོ་བོ་ད་གྲོས་མོལ་གནང་ཡ་དེ་ནི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་དང་འབྲེལ་བའི་ཐོག་ནས་སྔོན་འགོག་གི་ཐབས་ལམ་གྱི་སྐད་ཆ་བཤད་རེད། ད་ནང་བཞིན་རྒྱ་མཚོའི་གི་བདེ་འཇགས་ལབ་དགོས་རེད་བ། དེ་རེད། ཨ་ནི་ད་ནང་བཞིན་དྲ་རྒྱའི་གི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཐོག་ནས་བཀའ་མོལ་གནང་ཡ། ད་དེ་འདྲའི་གི་མ་འོངས་པ་ཡང་དེ་ཁ་ལོ་ཁོར་ཡུག་སྲུང་སྐྱོབ་ཀྱི་དཀའ་ངལ་ལབ་དགོས་རེད། ད་གང་ལྟར་འབྱུང་བའི་འགྱུར་ལྡོག་གི་ས་ཡོམ་དང་ཆུ་ལོག་དང་དེ་འདྲའི་གི་གན་ཆད་ག་རེ་ཡོང་པ་དེ་ཚོ་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་གདོང་ལེན་བྱེད་སྟངས་ཀྱི་ཐོག་ལ་ཚོགས་འདུ་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་རྩ་བའི་བིམ་སི་ཊེག་གི་ནང་ལོགས་ཡ་ད་ད་ལྟའི་བལ་ཡུལ་རེད། ནི་བང་ལ་དེཤ་རེད། ཐའི་ལེན་རེད། ནི་འབྲུག་རེད། ནི་འབར་མ་རེད། ད་དེ་ཚོ་ཡོད་དེ་བའི་ཚོགས་མི་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་ལྟའི་བང་ལ་དེཤ་གི་སྲིད་བློན་ཟུར་པ་ཤེག་ཧ་སི་ན། ད་མོ་རང་བང་ལ་དེཤ་གི་སྲིད་གཞུང་མགོ་རྟིང་ལོག་བྱས་ནས་འདུག་ས་རྒྱ་གར་ནང་ལོགས་ལ་ད་འདུག་ས་སྐྱབས་བཅོལ་སླེབས་པ་རེད་པ། བྱས་ཙང་གི་ད་ད་ལྟའི་ཆ་ནས་མོ་རང་ཕར་ལོག་ཡ་གི་སྐད་ཆ་གཅིག་ཡོང་བསྡད་ཀྱི་འདུག་རྩ་བའི་མོ་རང་ད་2024དུ་བ་ནས་ནི་ཕ་གིའི་སྲིད་གཞུང་མགོ་རྟིང་ལོག་བྱས་ནས་རྒྱ་གར་ལ་སྐྱབས་བཅོལ་ཡོང་བྱས་ཏེ་རྒྱ་གར་ནང་མུ་མཐུད་ནས་ད་ལྟ་བར་དུ་བསྡད་ཡོད་པ་དང་། ད་ཉེ་ཆར་དུ་ས་བང་ལ་དེཤ་གཞུང་གསར་པ་བཙུགས་བྱས་ད་ཁོ་རང་ཚོ་གིས་མོ་རང་ཚོ་རྩིས་སྤྲོད་བྱེད་དགོས་ཡ་གི་ད་ཅིག་རེ་སྐུལ་ལབ་དགོས་རེད་པས། ཨ་ནི་དེ་འདྲའི་གི་དགོས་འདུན་མང་པོ་ཅིག་བཏོན་བསྡད་ཀྱི་ཡོད་པ་ཡིན་ཙང་། ད་གང་ལྟར་མོ་རང་ཕར་འགྲོ་ཡ་གི་ཐོག་ལ་ད་ལྟའི་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་བཤད་བྱས་པ་བྱས་ན་ད་གང་ལྟར་མོ་རང་གི་འདོད་པ་རེད་ཟེར། ད་རྒྱ་གར་གཞུང་གིས་མོ་ཕར་རྩིས་སྤྲད་ཀྱི་ཡིན་བཏང་གི་ཡིན་དེ་འདྲ་སྐད་ཆ་གང་ཡང་མེད་ཟེར། དང་པོ་ནས་ངོས་ལེན་བྱས་པ་ནང་བཞིན་ལྟ་བ་ལངས་ཕྱོགས་དང་དེ་ཚོ་འགྱུར་བ་གང་ཡང་མེད་ཟེར་ནས། ད་ཕར་ཕྱོགས་ཀྱི་ཁྲིམས་མཐུན་གྱི་ཐོག་ནས་ཕར་འགྲོ་དགོས་རེད་ཟེར་ནས་མོ་རང་འགྲོ་དགོས་ཡ་བྱུང་བ་ཡིན་ན་ད་དེའི་ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་ཡ་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཤེག་ཧ་སི་ན་གིས་ཉེ་ཆར་དུ་གསར་འགོད་པའི་ལན་འདེབས་གཅིག་གི་ནང་ལོགས་ཡ་ནི་མོ་རང་ཕར་ལོག་ཡ་གི་རྩིས་རྒྱག་གི་ཡོད་བསྡད་པ། ནི་དེ་ཡོང་རྒྱུ་སྤྱི་ཟླ་12ནང་ལོགས་ལ་ཕར་འགྲོ་ཡ་གི་རྩིས་ཡོད་བསྡད་པ་དང་། ནི་མོ་རང་དང་མོ་རང་གི་ཆབ་སྲིད་གཅིག་པ་གི་རུ་ཁག་ཁག་ཅིག་ཕར་འགྲོ་གི་ཡིན་ཟེར་ནས། གཅིག་བྱས་ན་ང་ཕ་གི་སླེབས་པ་དང་ཟིན་སྲིད་ཀྱི་རེད་ཟེར། བསད་སྲིད་ཀྱི་རེད་ཟེར། ག་རེ་མོ་བས་ན་བྱས་ཅིག་བཙོན་འཇུག་བྱས་སྲིད་ཀྱི་རེད་ཟེར་ནས། གང་ལྟར་ང་ཤི་བ་ཡིན་ན་སོ་སོའི་རྒྱལ་ཁབ་དང་སོ་སོའི་ས་ཆའི་སྒང་ལ་ཤི་བ་ཡིན་ན་ད་ ད་གས་འགྲིག་ས་རེད་ཟེར། ད་ཁོང་ཚོ་ཁ་ཆེ་ཡིན་ཙང་རོགས་འབད་ཀྱི་ཡོད་པ་རེད་པ། ཨ་ནི་མོ་རང་གི་ད་པཱ་ལགས་ཡིན་ན་བང་ལ་དེཤ་གི་ད་དངོས་གནས་རྒྱལ་ཁབ་ཀྱི་བདག་པོ་གཙོ་བོ་འདྲ་བོ་ལབ་དགོས་རེད། རྒྱལ་ཁབ་ཀྱི་ད་གནད་ཡོད་མི་སྣ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་པ་རེད་པ། བྱས་ཙང་གི་དེ་གི་ང་རའི་པ་ཕའི་ཕུང་པོའི་འགྲམ་ལ་ང་རའི་ཕུང་པོ་སྦས་པ་ཡིན་ན་ད་གས་འགྲིག་པ་འདུག་ཟེར་ནས་དེ་འདྲའི་གི་བཤད་པའི་གནས་ཚུལ་ཅིག་རེད། དེ་བཤད་ད་འདི་ཤེག་ཧ་སི་ན་ནི་ད་ལོ་78བྱས་བྱས་གང་ལྟར་ཨེ་ཤི་ཡ་ཡི་ནང་ལོགས་ནས་ཡང་གཅིག་སྲིད་བློན་གྱི་དུས་ཡུན་རྒྱུན་རིང་ཤོས་གནང་མཁན་གྱི་ཡང་སྲིད་བློན་གཅིག་ཆགས་བསྡད་ཀྱི་ཡོད་པ། ད་དུས་ཚོད་གཅིག་ལ་མོ་རང་གི་པ་ཕ་སྐད་གྲགས་ཆེན་པོ་རེད། རྒྱལ་ཁབ་ཀྱི་འཐབ་རྩོད་པ་སྐད་གྲགས་ཆེན་པོ་ཡིན་པ་ཡིན་ཙང་བུ་མོ་ཡི་ད་ག་ནང་བཞིན་ཆེ་མཐོང་རག་པ་རེད། ཡིན་ད་གཞུང་ཟིན་མེད་དེ་མང་དྲགས་ཡ་དང་ཨ་ནི་དབང་ཆ་དེ་བེད་སྤྱོད་ནོར་བ་ལ་མང་པོ་ཅིག་བཏང་པ་ཡིན་ཙང་ཨ་ནི་གཞུང་མགོ་རྟིང་ལོག་བྱས་ད་ད་ལྟའི་ཆ་ནས་ཡང་མོ་རང་གི་ད་སྲོག་ལ་ནི་ཉེན་ཁ་ཆགས་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་ཅིག་རེད། དེ་ནས་པོ་ལན་གྱི་ཕྱི་སྲིད་བློན་ཆེན་གཞོན་པ་གིས་བཤད་བྱས་པ་བྱས་ན། ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་2022ཀྱི་ལོ་མཇུག་ཡ་ད་ལྟའི་ད་ནིའུ་ཀི་ལི་ཡར་ལབ་ར་རྡུལ་ཕྲན་མཚོན་ཆ་གཡུག་ཡ་གི་རྩིས་རྒྱག་པ་རེད། ནི་འདིའི་སྐབས་སུ་རྒྱ་གར་སྲིད་བློན་མོ་དི་གིས་ནི་ར་ཤི་ཡ་སྲིད་འཛིན་པུ་ཏིན་ཡ་སྐད་ཆ་བཤད་བྱས་ཨ་ནི་བཀག་ཐུབ་པ་བྱུང་བ་རེད། བྱས་ཙང་གི་རྒྱ་གར་སྲིད་བློན་མོ་དི་འདྲ་བོ་ཅིག་མེད་པ་ཡིན་ན། ར་ཤི་ཡ་གིས་ཡུ་ཀེ་རེན་ཐོག་ལ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཚར་བ་རེད་ཟེར་ནས་དེ་འདྲ་བཤད་པའི་གནས་ཚུལ་ཅིག་རེད་ཤག་གང་ལྟར་གནས་ཚུལ་དེ་དངོས་སུ་བྱུང་ཡོད་པའི་རྣམ་པ་གཅིག་གི་ཐོག་ནས་པུ་ཏིན་གྱིས་ནི་རྒྱ་གར་སྲིད་བློན་མོ་དི་གི་སྐད་ཆ་ཡ་དོ་སྣང་བྱེད་ཀྱི་ཡོད་པ་དང་ཡིད་ཆེས་བྱས་ཀྱང་གང་ལྟར་རྒྱ་གར་སྲིད་བློན་མོ་དི་གིས་ག་རེ་བཤད་པ་ཡིན་ན་འདི་ལ་ནི་ཁོ་རང་གིས་ད་བརྩི་འཇོག་ལབ་ར་ང་ཚོས་ནི་ད་གུས་བརྩི་བྱེད་ཀྱི་རེད་ཟེར་ནས་དེ་འདྲའི་གི་བཀའ་མོལ་གཅིག་ཆགས་བསྡད་ཀྱི་འདུག་ཐ་ན་ཞིག་པུ་ཏིན་གྱིས་ད་ལྟའི་རྒྱ་གར་སྲིད་བློན་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྐད་ཆ་ལ་ཉན་སྲིད་ཀྱི་རེད་ཟེར། གང་ལྟར་དེ་མ་གཏོགས་ཨ་ནི་གཞན་པ་ད་རྒྱལ་ཁབ་མང་པོ་ཅིག་གིས་ཁོ་རང་ཚོ་ལ་ཁ་གཏད་བྱས་བསྡད་ཀྱི་ཡོད་རེད་པ། དེ་གཅིག་རེད། ཉེ་ཆར་དུ་ཟེར་ད་དེ་སྐད་ཆ་ཡོང་ཡ་གི་རྒྱུ་མཚན་དེ་ཉེ་ཆར་དུ་ཟེར། ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་རྒྱ་གར་གཞུང་གི་ལྟ་བ་ལངས་ཕྱོགས་དེ་རང་རྐྱ་འཕེར་བ། ཨ་ནི་རྒྱལ་ཁབ་གཞན་གྱི་གནོན་ཤུགས་འོག་ལ་འགྲོ་གི་མེད་པ་དེ་འདྲའི་གི་ཐོག་ནས་ཨ་ནི་རང་རྐྱ་འཕེར་བའི་བསམ་བློ་ད་སོ་སོའི་གི་ཁ་ལོ་རྒྱལ་ཁབ་ཀྱི་བསམ་བློ་ལབ་ར་དེ་བཏང་པའི་ཐོག་ནས་ལས་ཀ་བྱེད་ཀྱི་འདུག་ཟེར་ནས་བསྟོད་བསྔགས་བཏང་པའི་གནས་ཚུལ་གཅིག་དང་འབྲེལ་བའི་ཐོག་ནས་སྐད་ཆ་འཕྲོས་ཡོང་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ཁ་སང་དུ་ཟེར་རྒྱ་གར་དང་བལ་ཡུལ་གྱི་ས་མཚམས། ད་ལྟ་སོ་ན་ལི་ས་མཚམས་ཡ་ནི་དབྱིན་ཇི་གི་ཕོ་གསར་ཅིག་འཛིན་བཟུང་བྱས་པ་རེད། ད་དབྱིན་ཇིའི་ཕོ་གསར་དེ་འཛིན་བཟུང་བྱས་པའི་སྐབས་སུ་ད་ཁོ་རང་གཙོ་བོ་རྒྱ་གར་གྲོང་ཁྱེར་སྦེང་ལོར་ནས་ཡར་དུ་གོ་རག་པུར་བྱས། གོ་རག་པུར་བརྒྱུད་ནས་སོ་ན་ལི་ལ་ཡོང་ཡོད་པ་འདྲ། ནས་ད་ཁ་སང་ཡ་མཚན་པ་ཅིག་ལ་ཁོ་རང་ཟིན་པའི་སྐབས་སུ་ནི་ཁོ་རང་མཉམ་དུ་རྒྱ་མི་གི་པཱ་སི་པོར་ཊི་དང་ནི་ཡང་ཆོས་ཀྱི་ད་ནང་ཆོས་ནས་རེད། ཧིན་དུ་ཆོས་ནས་ཆོས་ཀྱི་དེབ་འདྲ་བོ་ཁག་ཅིག་བྱས། གཞན་ཁ་པར་དང་དེ་འདྲ་ཐོན་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་གང་ལྟར་ད་འདི་གི་ཟིན་ཡ་དེ་ཉེ་ཆར་ད་ལྟའི་ཡུ་ཀེ་རེན་དང་དབྱིན་ཇི་གི་མི་ཁག་ཅིག་ཟིན་པ་རེད། མི་ལྔ་ཅིག་ད་འདི་གི་རྗེས་ལ་ནི་འདུག་ཟིན་པའི་གནས་ཚུལ་ཅིག་གི་འོག་ནས་ད་དོགས་གཞི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ད་ལྟའི་ཆ་ནས་ཁོ་རང་གི་པཱ་སི་པོར་ཊི་དེ་རྒྱ་མི་གི་པཱ་སི་པོར་ཊི་ཅིག་འཁྱེར་ཡོད་པ་དང་། ཨ་ནི་ད་ཁ་པར་དང་ཨ་ནི་ཁོ་རང་གི་འཕྲུལ་ཆས་དེ་ཚོ་ད་གཡོན་ལོགས་ཀྱི་ཅ་ལག་གཞན་པ་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ཞིབ་འཇུག་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་རྩ་བའི་དབྱིན་ཇིའི་ཕོ་གསར་དེ་ཡིན་ན་ཇོན་ཇོར་ཌན་བྷྲའུན་རེད་དེ། ད་ཁོ་རང་ཨ་རིའི་ཀ་ལི་ཧྥོར་ནི་ཡ་ལ་འདུག་སྐྱེས་ཡིན་པ་དང་། ཀ་ལི་ཧྥོར་ནི་ཡ་ University of California ལ་སློབ་སྦྱོང་བྱས་བྱས། ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ནས་འདུག་སློབ་སྦྱོང་ཐོན་པའི་རྗེས་ལ་ཨ་རི་གི་དམག་ནང་ལ་ཞུགས་བྱས། དམག་ནང་ལ་ལོ་6གི་ལས་ཀ་བྱས་མྱོང་ཡོད་པའི་མི་གཅིག་ཆགས་བསྡད་ཀྱི་འདུག་ད་གང་ལྟར་ཁོ་རང་རྒྱ་གར་ལ་ཡང་ག་འདྲ་ཡོང་ཡོད་མེད་དེ། ཁོ་རང་སྔོན་མ་དེ་བ་ཅན་ནས་སྦེང་ལོར་ལ་ཡོང་ཡོང་། དེ་ནས་ཕར་ཐའི་ལེན་ལ་འགྲོ། ཐའི་ལེན་ལ་ཁོ་རང་གི་པཱ་སི་པོར་ཊི་བརླག་པཱ་སི་པོར་ཊི་བརླག་ནས་ཤྲི་ལང་ཀ་ལ་ཡོང་། ཤྲི་ལང་ཀ་ནས་ཡང་རྒྱ་གར་ལ་འཛུལ་བ་རེད། ད་གང་ལྟར་གྲུ་གཟིངས་བརྒྱུད་ནས་འགྲོ་བའི་བཟོ་འདྲ། དེ་འདྲ་གི་ཐོག་ནས་གནས་ཚུལ་དེ་དོགས་གཞི་ཅན་ཆགས་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཉེ་ཆར་སྲིད་འཛིན་ཀྲམ་ཁོ་རང་གི་གྲོགས་པོ་ནས་གྲོས་ཚོགས་འཐུས་མི་ལིན་ཌན་སི་གྷི་ར་ཧེམ་གྱིས་ཁྲིམས་འཆར་བཏོན་བཞག་པ། ར་ཤི་ཡ་གི་སྣུམ་རྒྱལ་ཁབ་སུ་གིས་ཉོས་པ་ན་དེ་ཡ་ནི་ཨ་རི་གི་ཉེས་ཆད་100%རྒྱབ་ཆོག་ཡ་གི་ཁྲིམས་འཆར་དེ་ཡ་ནི་སྲིད་འཛིན་ཀྲམ་གྱིས་ནི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནི་བཤད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་གང་ལྟར་ཁྲིམས་འཆར་དེ་ད་གང་ལྟར་བཏོན་མཁན་གཙོ་བོ་དེ་ད་ལྟའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ད་ལྟ་ཀྲམ་གྱི་ངོ་ཕྱོགས་ནས་ད་ལྟ་ལིན་ཌན་སི་གྷི་ར་ཧེམ་ད་ཁོ་རང་དེ་རོང་སུ་ཕྱིན་པ་རེད་བ། དམངས་གཙོ་ཚོགས་པའི་ནང་ལོགས་ནས་སེ་ནེ་ཊར་གྲོས་ཚོགས་འཐུས་མི་རི་ཆར་ཌི་བྷི་ལུ་མེན་ཐལ་ལབ་ཞིག་འདུག་ད་ཁོ་རང་གཉིས་ཀྱིས་འཁྱེར་ཡོང་པའི་གནས་ཚུལ་ཅིག་རེད་དེ་ཤག་ད་གང་ལྟར་ཁྲིམས་འཆར་འདི་འགྲོ་བ་ཡིན་ན་ཨ་ནི་ར་ཤི་ཡ་གི་སྣུམ་ཉོ་མཁན་ཚང་མ་ལ་ཉེས་ཆད་500%རྒྱབ་ཆོག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ལིན་ཌན་གྷི་ར་ཧེམ་གྱིས་ཁོ་རང་གི་བཀའ་མོལ་འདི་སྔོན་གྱི་གནང་བཞག་པའི་ནང་ལོགས་ཡ་ ར་ཤི་ཡས་སྣུམ་བཙོང་མཁན་གཅིག་པོ་ལ་ཉེས་ཆད་བཏང་བྱས་གནོན་ཤུགས་སྤྲད་མ་རེད་ཟེར། སྣུམ་ཉོ་མཁན་དེ་ལ་གནོན་ཤུགས་སྤྲད་དགོས་རེད་ལབ་བྱས། གང་ལྟར་རྒྱ་གར་དང་རྒྱ་ནག་གཉིས་ལ་འདི་ནང་ལ་ཁོ་རང་གིས་སྡང་ཟུག་ཆེན་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ཡིན་ཟེར་ན་ད་ཁོ་རང་གཉིས་ཀྱིས་སྣུམ་ཉོས་པའི་ཐོག་ནས་ར་ཤི་ཡ་ལ་དཔལ་འབྱོར་གྱི་ཐོག་ནས་ད་དཀའ་ངལ་མེད་པ་བཟོ་གི་ཡོད་པ་དེ་འདྲའི་གི་སྐྱོན་བཙུགས་པ་ཅིག་ཆགས་བསྡད་ཀྱི་འདུག་ཡིན་ད་ནང་བཞིན་ཨ་རིའི་གྲོས་ཚོགས་ད་ག་རང་ནང་ལོགས་ཡ་ད་ལྟའི་ཡང་ཁྲིམས་འཆར་གསར་པ་ཅིག་འཁྱེར་ཡོང་བྱས། ད་ལྟའི་ར་ཤི་ཡ་གི་སྣུམ་ཉོས་པ་ཡིན་ན་ཉེས་ཆད་50%བར་དུ་ལས་དེ་ད་མཐོ་དྲགས་ཀྱི་འདུག་ཟེར། བྱས་ཙང་ཉེས་ཆད་100%བར་དུ་བརྒྱབ་ཆོག་ཡ་གི་ཨ་ནི་ཡང་ཁྲིམས་འཆར་གསར་པ་ཅིག་འཁྱེར་བྱས། གང་ལྟར་ད་500་ནས་100་སྒང་ལ་མར་འགྲོ་ཡ་གི་ཡང་ཁྲིམས་འཆར་གསར་པ་ཅིག་འཁྱེར་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ན། ད་ད་ལྟའི་འཛམ་བུ་གླིང་གི་ཆིབ་སི་ལབ་ར་ད་དྲ་རྒྱའི་མ་ལག་གཙོ་བོ་བཟོ་ཡས་ཀྱི་ཐོག་ལ་ད་འགྲན་རྩོད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ཙང་། AI གི་གནས་ཚུལ་དང་མཐུན་པ་བཟོ་དགོས་ཀྱི་ཡོད་པ་རེད་པ། བྱས་ཙང་གི་ད་ལྟའི་རྒྱ་ནག་གི་CXMT ལབ་ཞིག་འདུག་ད་འདི་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་པ། ད་ད་ལྟའི་ཁོ་རང་འདྲ་བོ་བྱས་ན་འཛམ་གླིང་ནང་ནས་ཨང་ཀི་བཞི་པ་སླེབས་བསྡད་ཀྱི་ཡོད་པ་དང་། ཨ་ནི་རྒྱ་ནག་ནང་ནས་ཤུགས་ཆེ་ཤོས་གཅིག་དང་། ད་ནང་བཞིན་རྒྱ་ནག་དབུས་སྲིད་གཞུང་ནས་ནི་ཁོ་རང་ཡང་རོགས་སྐྱོབ་དང་རོགས་རམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་ཐོག་ནས་ལས་གཞི་བཅས་རེད་བསྡད་ཤག་གང་ལྟར་རྒྱ་ནག་གིས་ད་ལྟའི་CXMT གི་ཅིབ་སི་ལབ་ར་དྲ་ཚིགས་བཟོ་མཁན་ཡང་རོགས་རམ་བྱེད་དགོས་ཡ་དེ། རྒྱ་ནག་གི་ཅིབ་སི་རྒྱལ་སྤྱིའི་གི་ད་ཁྲོམ་རའི་གཞན་པའི་གི་ཅིབ་སི་ལ་བསྟུན་མ་དགོས་པའི་ཐོག་ནས་རང་རྐྱ་འཕེར་བའི་ཅིབ་སི་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ད་ལྟའི་CXMT གི་stock market Shanghai Stock Exchange ནང་ལོགས་ཡ་རོ། ཤང་ཧའེ་རྒྱལ་སྤྱིའི་ཚོང་རའི་ནང་ལོགས་ཡ་བླུགས་བྱས་ནས་ཁོ་རང་ཚོ་གི་རྒྱ་མི་སྒོར་མོ་བི་ལིན་ལབ་རོ། ད་གང་ལྟར་བི་ལིན་57.9བཟོ་ཡ། རྒྱ་གར་སྒོར་མོ་ཡིན་ན་ཀ་རོར་82000བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གལ་སྲིད་འདི་ལམ་ལྷོང་བྱུང་བ་ཡིན་ན། ནི་2026གི་ཨེ་ཤི་ཡ་གི་IPO རེད་བ། ད་གང་ལྟར་སི་ཊོག་ལ་བཞག་བྱས་ཤེར་བཙོང་གི་ཡོད་པ་རེད་བ། ཡན་ལག་བཙོང་ཡོང་དུས་འདི་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་2026གི་དངུལ་ཁང་ཆེ་ཆུང་གི་ད་ཁ་ལོར་དངུལ་ཁང་ཤུགས་ཆེ་ཆུང་གི་དེ་འདྲའི་གི་དེ་སྙན་ཐོ་གཅིག་གི་ནང་ལོགས་ཡ། འཛམ་གླིང་ནང་ལོགས་ནས་དངུལ་ཁང་ཆེ་ཤོས་10བདམས་ཡོང་དུས། དེའི་ནང་ལོགས་ནས་ཨ་ནི་འགོ་པ་10ལབ་རེད། 10ནང་ལོགས་ཡ་རྒྱ་མི་གི་དངུལ་ཁང་བདུན་ཡོད་བསྡད་པ། དེའི་ནང་ལོགས་ནས་ཨ་ནི་ཨང་ཀི་དང་པོ་ནས་བཞི་པ་བར་དུ་རྒྱ་མི་གི་དངུལ་ཁང་ཡིན་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་རྒྱ་ནག་གི་བཟོ་གྲྭ་དང་ཚོང་ལས་ཀྱི་དངུལ་ཁང་། The Industrial and Commercial Bank of China ལབ་དུས་འདི་ཨང་དང་པོ་བྱས། གཉིས་པ་དེ་ཡ་ནི་China Construction Bank། རྒྱ་ནག་ཁང་བཟོའི་དངུལ་ཁང་ལབ་ཡོད་ན་ད་གང་ལྟར་དེ་འདྲ་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནས་Agricultural Bank of China ABC ལབ་དེ་རེད། ད་དེ་ཞིང་འབྲོག་དངུལ་ཁང་བྱས། དེ་ནས་བཞི་པ་དེ་ཡ་Bank of China། རྒྱ་ནག་གི་དངུལ་ཁང་ད་འདུག་ཟེར་ནས་དེ་ཚོ་ཨ་ནི་ད་འཛམ་གླིང་ནང་ན་དངུལ་ཁང་ཨང་དང་པོ་གཉིས་པ་གསུམ་པ་བཞི་པ་སླེབས་ཡོད་པ་དང་། འདིའི་འོག་ལ་ཨ་རིའི་གི་JP Morgan Chase རེད། ཡང་འདི་པར་རྒྱ་མི་གཅིག་འདུག་དེའི་པར་དེ་ཡ་ནི་Bank of America Citigroup། ད་འདི་འདྲ་བྱས་ནས་ཨང་ཀི་ཨ་རི་གི་དངུལ་ཁང་དེ་ཚོར་ལྔ་པ་དྲུག་པ་ཨ་ནི་བརྒྱད་པ་ལ་འདུག་སླེབས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་རྩ་བའི་1990འདུག་པ་ཡ་དེ་འདྲའི་གི་དངུལ་ཁང་དང་འབྲེལ་བའི་ཐོག་ནས་དུས་དེབ་ཅིག་གིས་ཁོ་རང་ཚོ་གི་ད་ཞིབ་འཇུག་བྱས་བཏོན་ཡོང་དུས། དེའི་སྐབས་སུ་ནི་ཇ་པན་གྱི་དངུལ་ཁང་དེ་ཚོ་མང་པོ་ཅིག་ད་ཨེ་ཤི་ཡ་ནས་མགོ་ལ་སླེབས་ཡོད་པ་དང་། ཨ་ནི་འཛམ་གླིང་ནང་ནས་ད་འགྲན་རྩོད་འདྲ་འདྲ་བྱེད་ཐུབ་མཁན་གྱི་དངུལ་ཁང་ཆགས་བསྡད་ཀྱི་ཡོད་པ་འདྲ། ཇ་པན་གྱི་དངུལ་ཁང་ཁག་གསུམ་ཅིག་སྟོན་གྱི་འདུག་ནས་ད་དེའི་གི་རྗེས་ལ་ནི་ད་ད་ལྟའི་མར་ཉམས་ཆག་ཕྱིན་པའི་ཐོག་ནས་ད་ད་ལྟའི་འགོ་པ་ཚང་མ་ཨ་ནི་རྒྱ་མིའི་གི་དངུལ་ཁང་སླེབས་ཡོད་པ་ད་དེ་འདྲའི་གི་ལབ་རེད། ད་གང་ལྟར་རྒྱ་མིའི་གི་དངུལ་ཁང་དེ་ཚོ་ད་འཛམ་གླིང་ནང་དངུལ་ཁང་ཤུགས་ཆེ་ཤོས་ལབ་རེད། དེ་འདྲའི་གི་སྒང་ལ་ཡར་འགྲོ་ཡོད་པ་དང་། ཨ་ནི་ཇ་པན་གྱི་མར་ཚར་བ་ད་ནང་བཞིན་ཡང་རྒྱ་གར་གྱི་དངུལ་ཁང་ཡིན་ན་ཡང་དེ་འདྲའི་ནང་ལོགས་ལ་མེད་བསྡད་པ་དེ་འདྲའི་གི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རི་གི་ད་ལྟའི་ས་ཡི་འཕགས་ཚད་ལབ་རེད་པས། ད་དེ་འདྲའི་ང་ཚོའི་ས་ཡོམ་རྒྱག་དུས་ས་འགུལ་རྒྱག་གི་ཡོད་རེད། དེ་འདྲའི་གི་ཐོག་ནས་ཞིབ་འཇུག་བྱེད་མཁན་མི་གཅིག་འདུག་ཁོ་རང་ནི་གཙོ་བོ་ད་ལྟའི་བྱང་ཀོ་རི་ཡ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་ཞིབ་འཇུག་བྱས་བྱས་ད་རྒྱ་ནག་ལ་ཕྱིན་པ་དེ་འདྲའི་གནས་ཚུལ་བཅས་རེད་བསྡད་ཤག་ཁོ་རང་གིས་ད་གཙོ་བོ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་པ་ཡིན་ཙང་། སྦྱོང་བརྡར་བྱེད་ཀྱི་ཡོད་པ་ཡིན་ཙང་། ད་འདིའི་གི་ཐོག་ནས་ཤུགས་ཆེ་ཆུང་ག་ཚད་ཡོད་མེད། ད་ས་ཡར་འཕགས་ཡོང་གི་རེད་བ། གནམ་དུ་ས་མེ་ཤུགས་འཕུར་མདའ་གཡུག་འོང་དུས་ས་ལ་འགུལ་སྐྱོད་རྒྱག་གི་ཡོད་རེད་བ། ད་འདི་དེ་འདྲ་གི་སྦྱང་ཡག་གི་ལས་གཞི་ཅིག་སྤེལ་གྱི་ཡོད་པ་འདྲ། ཨ་ནི་ཁོ་རང་ན་ནིང་དུ་ས་རྒྱ་ནག་ལ་འཛིན་བཟུང་བྱས་བྱས་ལོ་2་གི་ད་ལྟ་བཀག་ཉར་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་བྱས་ཙང་ཨ་རི་གིས་ན་ཁོ་རང་ཟིན་པ་དེ་རྦད་ནོར་བ་རེད་ཟེར་བཤད་ཡོད་པ་དང་། ཁོ་རང་གི་བཟའ་ཟླ་གིས་ན་ཨ་རིའི་སྲིད་འཛིན་ཀྲམ་གྱི་ལས་ཁུངས་ནས་ད་ལྟའི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་འབྲེལ་བ་བྱས་བྱས་ཁོ་རང་གློད་གྲོལ་གྱི་ཐོག་ལ་ དཀའ་ལས་ཤུགས་ཆེན་པོ་རྒྱག་གི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག། དེ་ནས་ད་འཛམ་བུ་གླིང་གི་ད་ལྟའི་ཅིབ་སི་ལབ་དགོས་རེད། དྲ་རྒྱའི་མ་ལག་གཙོ་བོ་བཟོ་མཁན་ནེ་ཝི་ཌི་ཡ། ནེ་ཝི་ཌི་ཡ་གི་ད་ལྟའི་ཅིབ་སི་མང་པོ་ཅིག་ད་ཨེ་ཤི་ཡ་གི་ཁྲོམ་ར་ལ་བཙོང་ཡས་ཉུང་རུ་བཏང་གི་ཡོད་པ། གང་ཡིན་ཟེར་ན་ནི་ཨེ་ཤི་ཡ་ལ་བཙོང་ཨེ་ཤི་ཡ་གི་བརྒྱུད་ནས་རྒྱ་ནག་གིས་ཉོས་བྱས་ཨ་ནི་རྒྱ་ནག་གིས་དེ་ལ་དཔེ་ལྟ་བྱས་མང་པོ་ཞེ་པོ་ཅིག་བཟོས་འགྲོ་གི་ཡོད་པ་དེ་འདྲའི་གི་ཐོག་ནས་ད་གང་ལྟར་ནེ་ཝི་ཌི་ཡ་གི་ཅིབ་སི་གསར་ཤོས་བཟོས་བཞག་རྒྱུ་དེ་ཚོ་རྒྱ་མིའི་ལག་པ་ཡ་མ་ཤོར་ཡ་གི་ཆེད་དུ་ཨེ་ཤི་ཡ་ལ་བཙོང་ཡ་དེ་ཉུང་རུ་བཏང་ཡ་བྱས། བཙོང་པ་ཡིན་ན་དེ་ཚོ་འགན་འཁྱེར་བའི་ཐོག་ནས་ཉོ་དགོས་ཡ་མ་གཏོགས་རྒྱ་ནག་ལག་པ་ལ་ཤོར་བ་ཡིན་ན་ཡང་གནས་ཚུལ་ལྷག་ཡ་གི་ཐོག་ལ་གན་རྒྱ་བཞག་བྱས་འདུག་བཙོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག། ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ཨི་རན་ཡ་སྡིགས་ར་བཏང་ཡ་ཡ། ཨ་རི་གིས་ཨི་རན་གྱི་ད་ལྟའི་རྡུལ་ཕྲན་མཚོན་ཆ་ད་ལྟའི་རྫས་འགྱུར་བཞག་སའི་གི་རི། པི་ཀེག་སི་ལབ་ཤག། ད་རི་འདི་གཏོར་གྱི་ཡིན་ཟེར། རི་འདི་སྒང་ལ་འབར་རྫས་རྒྱག་གི་ཡིན་ཟེར་ལབ་ནས་གང་ལྟར་རི་འདི་གཏིང་ཟབ་རུ་ག་ཚོད་ཡོད་ན་དེ་ཚང་མ་འཁྲུག་ཐེབས་པའི་གི་ཁ་ལོར་ད་འབར་རྫས་དེ་འདྲ་རྒྱག་གི་ཡིན་ཟེར། གལ་སྲིད་འདི་བརྒྱབ་པ་ཡིན་ན་ཨ་ནི་ཨི་རན་ལ་དཀའ་ངལ་ཆེན་པོ་འཕྲད། ད་ལྟའི་ཨི་རན་གྱི་མཚོ་དམག་གནམ་དམག་ཨ་ནི་ས་དམག་ད་ཚང་མ་ང་ཚོས་གཏོར་ཚར་བ་རེད། ད་ནང་བཞིན་ཁོ་རང་ཚོ་ཟས་གོང་ཡིན་ན་300%གི་ཡར་འཕར་ཡོད་རེད། ཁོ་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་དེ་འདྲའི་བཤད་པའི་གནས་ཚུལ་བཅས་རེད་དེ་ཤག། ད་ག་འདྲ་པི་ཀེག་སི་མའུན་ཊེན་ལབ་དེ་རི་འདི་ཡིན་ན་རི་འདི་གི་ནང་ལོགས་ཡ་ད་ད་ལྟའི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་ལྟའི་ནིའུ་ཀི་ལི་ཡར་གྱི་ད་ལྟའི་རྫས་སྦྱོར་བ་ད་འདི་མང་པོ་ཅིག་ས་སྦས་པའི་ཐོག་ལ་དོང་ཞབས་ལ་སྦས་ཡོད་པ། དེ་འདྲའི་གི་ཚོད་དཔག་གི་ཐོག་ནས་ཨ་རི་གི་དེ་ལ་ཡུ་རེ་ནི་ཡམ་ཨེན་རིཆ་མེན་ཊི་ལབ་དུས་ད་ག་འདྲ་རྫས་འགྱུར་དེ་ཆགས་བསྡད་ཡོད་པ་རེད། དེ་གཏོར་གྱི་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ནི་ཨ་རི་གི་ད་ལྟའི་སྲིད་འཛིན་གྱིས་བཤད་བྱས་པ་བྱས་ན་ད་ང་ཚོའི་ས་ཐོག་ནས་ཕར་དམག་གདོང་དང་གདོང་གཏུག་ནས་འཛིང་ཡ་ཤོར་དེ་འདྲའི་གི་ཡང་བཏང་དགོས་སྲིད་ཀྱི་རེད་ཟེར་ནས་དེ་འདྲའི་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག། ག་ད་ཁ་སང་ཞོགས་པ་ཨ་ནི་ཨ་རི་གིས་ད་ལྟའི་ཨི་རན་གྱི་ཐོག་ཡ་སྐར་མ་90་ཨ་ནི་དུ་སོ་གཅིག་མཐུད་གཉིས་མཐུད་བྱས་བྱས་མེ་ཤུགས་འཕུར་མདའ་འདྲ་མིན་སྣ་ཚོགས་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་བྱས། ད་དེའི་ནང་ལོགས་ནས་གཙོ་བོ་དེ་ཨི་རན་གྱི་ད་ལྟའི་མེ་ཤུགས་འཕུར་མདའ་གཙོ་བོ་བཞག་ས་གི་ས་ཆ་ལ་བརྟེན་ནས་གཏོར་སྐྱོན་བཏང་ཡོད་པ་དང་། ད་ནང་བཞིན་ཁོ་རང་ཚོ་གི་ཡང་མེ་ཤུགས་འཕུར་མདའ་ཚུར་བརྒྱབ་ས་གི་ཡང་དེ་ནས་མེ་ཤུགས་འཕུར་མདའ་བརྒྱབ་ས་གི་ད་ལྟ་དེ་འདྲའི་གི་ལྟེ་གནས་ཡོད་པ་དེའི་གཏོར་ཡོད་པ། ནི་ད་ལྟའི་Strait of Hormuz གྲུ་གཟིངས་འགྲོ་ལམ་གྱི་ཐག་ཉེ་ས་གི་དེ་ཡ་དུ་གནོད་སྐྱོན་བཏང་མཁན་གྱི་ཡང་རྡུལ་ཕྲན་མཚོན་ཆ་མ་གང་ས་ད་ལྟ་མེ་ཤུགས་འཕུར་མདའ་བཞག་ས་དེ་འདྲ་གི་ཡོད་པ་འདྲ་དེ་ཚོ་གཏོར་བྱས། ད་གང་ལྟར་Strait of Hormuz ལ་གནོད་སྐྱེལ་ཐུབ་ཀྱི་མ་རེད། ང་ཚོས་དེའི་ཉེ་འཁོར་ཚང་མ་གཙང་མ་བཟོས་ཚར་ཡིན་ཟེར་དེ་འདྲ་གི་བཤད་པའི་གནས་ཚུལ་བཅས་རེད་དེ་ཤག། དེ་ནས་ཨ་རི་གིས་ད་ལྟའི་ཨི་རན་གྱི་མཚོ་གྲུ་ཡར་མར་འགྲོ་ཡ་ཚང་མ་ང་ཚོས་བཀག་གི་ཡིན། གང་ལྟར་ཨི་རན་གྱི་Strait of Hormuz བཀག་པ་ཡིན་ན་ཨ་རི་གིས་ད་ལྟའི་Naval Blockade ད་གང་ལྟར་ཨི་རན་གྱི་ས་ཐོག་ཡར་གྲུ་གཟིངས་མར་འགྲོ་ན་རེད་ཡར་ཡོང་ན་རེད་ཚང་མ་བཀག་གི་ཡིན་ཟེར། ད་འདི་བཀག་པ་ཡིན་ན་ཨི་རན་གྱི་ཡར་མར་ཅ་ལག་དབོར་འདྲེན་བྱས་དེ་ཚོ་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པའི་གནས་ཚུལ་གཅིག་གི་ཐོག་ནས་ཡང་ཨ་རི་གིས་འདི་བཀག་ཡ་གི་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག། ཨི་རན་གྱིས་བཤད་བྱས་པ་བྱས་ན་ཨ་རི་གི་ད་ལྟའི་བྱ་སྤྱོད་འདི་ལ་ནི་ང་ཚོས་ཀྱི་མགོ་སྒུར་གྱི་མ་རེད་ཟེར། གང་ལྟར་ལན་འདེབས་བྱེད་ཀྱི་རེད་ཟེར། ལན་འདེབས་བྱས་ཏེ་ནི་ལན་འདེབས་དྲག་པོ་བྱེད་ཀྱི་རེད། ཨ་རི་གིས་ད་ལྟའི་ཨི་རན་ཐོག་ལ་དམག་བརྒྱབ་བཞག་པ་དེ་མཇུག་མ་འགྱོད་པ་སྐྱེ་དགོས་ཡ་གི་གནས་སྟངས་ང་ཚོས་ཀྱི་བཟོ་ཐུབ་པ་ད་ཁ་ལོ་འབད་བརྩོན་བྱེད་ཀྱི་ཡིན་ཟེར་བྱས་ཚུར་དུ་ཨི་རན་གྱི་ཕྱི་སྲིད་བློན་ཆེན་གཞོན་པ་གིས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག། ད་ནང་བཞིན་ཨི་རན་གྱིས་ད་ལྟའི་ཨ་རི་གི་ད་ཁ་ལོ་ང་ཚོ་ཨེ་ཤི་ཡ་གི་ཚུར་ངོ་ཕྱོགས་ཡ་གོ་ལག་ཆ་བཙོང་ས་གི་དེ་འདྲའི་གི་ལྟེ་གནས་ཅིག་ཀུ་ཝེད་ལ་ཡོད་བསྡད་པ་ནི་དེ་ལ་ཁོ་རང་ཚོ་གི་གཏོར་སྐྱོན་བྱས་ཡིན་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨི་རན་གྱིས་མུ་མཐུད་ནས་ད་ལྟའི་ཀུ་ཝེད་རེད་བྷར་ཧེམ་རེད་ཇོར་ཌན་རེད་དེ་ཚོ་ལ་གཏོར་སྐྱོན་བྱེད་ཀྱི་ཡོད་པ། ད་ལྟའི་ཇོར་ཌན་གྱི་ཨ་རིའི་དམག་སྒར་ཐོག་ལ་ཡོད་བསྡད་པའི་ད་ལྟ་ཨ་རིའི་གནམ་དམག་གི་གནམ་གྲུ་F-18ཅིག་ལ་གཏོར་སྐྱོན་བྱས་ཡོད་ཟེར་ནས་དེ་འདྲ་གི་གནས་ཚུལ་བཅས་བཤད་བསྡད་འདུག། གང་ལྟར་ཨ་རི་དང་ཨི་རན་གཉིས་ད་ལྟའི་དམག་ཤུགས་ཆེན་པོ་ད་གང་ལྟར་ཕར་ཚུར་གཉིས་ཀ་གི་བར་ཡ་དམག་དོན་ཤུགས་ཆེན་པོ་རྒྱག་གི་ཡོད་པའི་གནས་ཚུལ་གཅིག་དང་། ཁ་སྔོན་བཞག་བཞག་པའི་གན་རྒྱ་ཡིན་ན་ད་མཐའ་གཅིག་ཏུ་རྩིས་མེད་དུ་དངོས་སུ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག། ཨ་རི་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་དང་ཨི་རག་གི་སྲིད་བློན་ཨ་ལི་ཨལ་ཛ་ཏའི་གཉིས་དུ་རེས་གཟའ་མིག་དམར་ཡ་མཇལ་འཕྲད་བྱུང་ཡོད་པའི་གནས་ཚུལ་གཅིག་དང་། ད་དེ་གི་ནང་ལོགས་ནས་ཐག་གཅོད་གཙོ་བོ་དེ་ཨ་རི་གི་དམག་མི་ཨི་རག་ནང་ལ་ཡོད་པ་དེ་ལོ་འདིའི་གི་ཕྱི་ཟླ་9པའི་ཚེས་30ནས་མར་ཕྱིར་འཐེན་བྱས་ཀྱི་འཆར་གཞི་བཏིང་གི་ཡོད་པའི་གནས་ཚུལ་བཅས་རེད་ཤག། རྩ་བའི་2003ནས་ཨ་རི་གིས་ཨི་རག་ནང་ལོགས་ཡ་བཙན་བཟུང་བྱས་བྱས་ཨི་རག་གི་གཞུང་གཏོར་བའི་ཐོག་ནས་ད་ལྟ་བར་དུ་ཨ་རི་གི་རོགས་སྐྱོབ་ཀྱི་འོག་ནས་འདུག་ས་ཚུད་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨ་རི་དང་ ཨི་རག་གི་པར་ཡ་ཚོང་མང་པོ་ཡོང་གི་རེད་ཟེར་བ། གང་ལྟར་ཨི་རག་དེ་ད་ལྟའི་སྣུམ་གྱི་གཏེར་ཁ་ཧ་ཅང་མང་པོ་ཡོད་པ་རེད། བྱས་ཙང་གི་ཨ་རི་གིས་སྣུམ་གྱི་ཚོང་བརྒྱབ་པའི་ཐོག་ནས་མཉམ་འབྲེལ་གྱི་ལས་ཀ་བྱས་བྱས་ནི་ཨི་རག་གི་མི་མང་པོ་ཡ་ནི་འདུག་སེ་ལས་ཀ་སྤྲད་ཡ་གི་ལས་ཀའི་གོ་སྐབས་རག་ཡ་གི་ཐོག་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནི་ཞེས་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨི་རག་གི་སྲིད་བློན་ཨ་ལི་ཨལ་ཛ་དཱ་ཡི་གིས་ཨ་ནི་ད་ལྟའི་ཨ་རི་གི་ཁུར་དི་སི་ཐན་ལ་ས་ཆ་འདུག་ད་དེ་ཨ་རིའི་དམག་སྒར་དང་དེ་འདྲ་གི་དབང་སྒྱུར་བྱས་བཞག་པ་དེ་ཚུར་ཨི་རག་ལ་སློག་དགོས་ཀྱི་རེད་ཟེར། དེ་ཨི་རག་ལ་གལ་ཆེན་པོ་ཆགས་ཡོད་པ་རེད་ཟེར་དེ་འདྲ་གི་སྐད་ཆ་གཅིག་དང་། ནི་སྲིད་འཛིན་ཀྲམ་གྱིས་བཤད་བྱས་བྱས་ན་ད་སྔོན་མ་2003ལོ་ཨ་རི་གིས་དུ་ཨི་རག་ཐོག་ལ་དམག་བརྒྱབ་པའི་སྐབས་སུ་ངས་བསམ་གྱི་ཡོད་ཟེར། ཨི་རག་སྒང་ལ་དམག་རྒྱག་ཡ་དེ་ནོར་བ་རེད། དམག་མ་བརྒྱབ་པ་འདྲ་བསམ་གྱི་ཡོད་ཟེར་བ། གང་ཡིན་ཟེར་ན་ང་ཚོ་གིས་དེའི་སྐབས་སུ་རྒྱལ་ཁབ་ནོར་བ་གཅིག་ལ་དུ་དབང་སྒྱུར་བྱས་པ་རེད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་ཁོ་རང་གིས་བཤད་བྱས་པ་བྱས་ན་ཨ་རི་གིས་དེའི་སྐབས་སུ་ཨི་རག་ཡ་དམག་བརྒྱབ་བྱས་འདི་ཨི་རག་ཡ་གྱོང་གུད་དེ་ཌོ་ལར་བི་ལིན་400གི་དུ་གྱོང་གུད་རག་ཡོད་པ་རེད། ད་ལྟ་ཡིན་ན་མི་མང་པོ་ཅིག་སྐྱོ་བོ་ཆགས་བྱས་སོ་སོའི་ནང་ལ་ཚུར་ལོག་མ་ཐུབ་པ་བྱས་བྱས་གུར་ནང་བསྡད་བསྡད་པ་སྟངས་དེ་འདྲ་རེད་ཟེར་བ། གང་ལྟར་ད་ལྟའི་ཨ་རི་གིས་རོགས་རམ་བྱས་པའི་ཐོག་ནས་ནི་ཚང་མ་བསྐྱར་དུ་ཡག་པོ་ཡོང་ཡག་གི་ཐོག་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་གསར་འགོད་པའི་ལན་འདེབས་གཅིག་གི་ནང་ལོགས་ཡ་ཉེ་ཆར་སྲིད་འཛིན་ཀྲམ་གྱི་མཐུན་ཕྱོགས་ལིན་ཌན་སི་གྷི་ར་ཧེམ་འདས་གྲོངས་སུ་ཕྱིན་པ་ཡང་ར་ཤི་ཡ་གིས་དུག་སྤྲད་པ་རེད་པས་ལན་འདི་དྲི་བ་ཞིག་བཏང་ཡོད་པ་འདྲ། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ང་དེ་འདྲའི་རྙོག་དྲ་གི་དྲི་བ་དེ་འདྲ་བཏང་ཡོང་དུས་ལན་ཁ་ཐུག་རྒྱག་ཡ་དགའ་པོ་ཡོད། ཨ་ནི་ངེད་ཀྱིས་བསམ་ན་ཨ་ནི་དུག་སྤྲད་པ་རེད་བསམ་གྱི་འདུག་ལན་འདི་འདུག་ལབ་བྱས་ཨ་ནི་ལན་བྱས་པའི་གནས་ཚུལ་གཅིག་དང་། རྩ་བའི་ལིན་ཌན་སི་གི་གཟུགས་པོའི་ནང་ལོགས་ཡ་སྨན་པས་བརྟག་དཔྱད་བྱས་ཡོང་པའི་སྐབས་སུ་གཅིག་ཁ་ལོ་ད་ང་ཚོས་བམ་བརྒྱབ་པ་ད་མ་རེད། འབར་རྫས་བརྒྱབ་པ་དེ་འདྲ་མ་རེད། དེ་ནས་གཟུགས་པོ་ལ་མང་པོ་ཅིག་འཐོར་བྱས་གློ་བུར་དུ་ན་བ་དང་དེ་འདྲ་གི་ཐོག་ནས་དོགས་གཞི་ཡོད་པའི་གནས་ཚུལ་གཅིག་ཆགས་བསྡད་ཀྱི་ཡོད་པ་འདྲ། ཨ་ནི་ཁོ་རང་གིས་ད་གཙོ་བོ་ད་ལྟའི་ར་ཤི་ཡ་ལ་དགའ་མོས་མེད་བསྡད་པ། ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ནི་ཁྲིམས་འཆར་གསར་པ་འཁྱེར་ཡོང་བྱས་ར་ཤི་ཡ་ལ་ད་ཉེས་ཆད་100%གི་ད་ལྟ་ར་ཤི་ཡ་སྣུམ་ཉོ་མཁན་ལ་དུ་གཏོང་ཡ་དེ་འདྲ་བྱས་ཡོང་དུས་ད་དེ་འདྲའི་གི་ཐོག་ནས་ཉེན་ཁ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུཀ་རེན་གྱི་གྲོས་ཚོགས་ནས་ད་ལྟའི་ཡུཀ་རེན་སྲིད་གཞུང་ད་དུང་ཡིན་ན་ཡང་ད་དུས་ཚོད་ངེས་མེད་ལ་ཕར་འགྱངས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཡུཀ་རེན་གཞུང་དེ་2019ལོ་འོས་བླུགས་བྱས་ཛེ་ལན་སི་ཀི་ཨ་ནི་ཡུཀ་རེན་གྱི་དུ་སྲིད་འཛིན་ལ་འཁོད་ཡོད་པ་དང་། ཨ་ནི་2022ལོ་ད་ལྟའི་ར་ཤི་ཡ་གིས་དམག་བརྒྱབ་འདྲ་ཕྱིན་ད་ལྟ་བར་དུ་ད་གཞུང་མར་ཤལ་ལོ་ལས་ད་ག་ད་ལྟ་དམག་གི་དབང་འཛིན་གྱི་ཐོག་ནས་བཞག་ཡོད་པ། དེ་འདི་བཞག་པས་ན་ཁོ་རང་ཚོ་འོས་བསྡུ་བྱེད་ཡ་གི་ཐོབ་ཐང་མེད་བསྡད་པ་དེ་འདྲ་གི་གནས་སྟངས་བཅས་ཆགས་བསྡད་ཀྱི་ཡོད་པ་རེད། བྱས་ཙང་གི་ད་ད་ལྟའི་འོས་བསྡུ་བྱས་མེད་པ་ཡིན་ཙང་ཛེ་ལན་སི་ཀི་མུ་མཐུད་ནས་ཡུཀ་རེན་གྱི་སྲིད་འཛིན་གྱི་ཐུགས་འགན་བཞེས་བྱས་ལས་ཀ་བྱེད་ཀྱི་ཡོད་པ་དང་། ཨ་ནི་ར་ཤི་ཡ་གིས་བཤད་བྱས་པ་བྱས་ན་ཛེ་ལན་སི་ཀིའི་དུས་ཚོད་རྫོགས་ཚར་བ་རེད། ཁོ་རང་2024ནས་དུས་ཚོད་རྫོགས་པ་རེད། ཨ་ནི་ད་ལྟའི་མུ་མཐུད་ནས་ད་སྲིད་བློན་བྱས་ནས་བསྡད་ཀྱི་ཐོབ་ཐང་དེ་ཡོད་མ་རེད་ཟེར་ལབ་བྱས་སྐྱོན་བརྗོད་ཡང་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ད་སྔོན་མ་ཨ་རིའི་སྲིད་འཛིན་ཀྲམ་ལ་ནི་ད་ལྟའི་བུད་མེད་ཅིག་གིས་ད་མོ་རང་ལ་དུས་སུ་འཁྲིག་སྤྱོད་ཀྱི་ལས་ཀ་བྱས་སོང་ལབ་བྱས་ད་སྐྱོན་བརྗོད་བྱས་རེད་བཙལ་བ་རེད་པ། ད་དེའི་གི་ཐོག་ནས་ཡང་སྲིད་འཛིན་ཀྲམ་གྱིས་ཕར་ལ་ཡང་ཁྲིམས་གཏུག་ཚུར་ཁྲིམས་གཏུག་ད་ག་ད་ད་ལྟའི་ཆ་ནས་སྲིད་འཛིན་ཀྲམ་གྱིས་མོ་རང་ཡང་ཌོ་ལར་ས་ཡ་5.6གི་གུན་གསབ་ལབ་དགོས་རེད་པས། ད་ག་ད་དེ་འདྲ་ཅིག་སྤྲད་དགོས་ཀྱི་ཡོད་པ། ཨ་རི་གི་ད་ལྟའི་ཁྲིམས་ཁང་ནས་ཐག་གཅོད་བྱས་བྱས་ནས་སྲིད་འཛིན་ཀྲམ་གྱིས་མོ་རང་ལ་དངོས་སུ་སྤྲད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ག་ད་ད་མོ་རང་གིས་ཁྲིམས་གཏུག་བྱས་ཏེ་སྲིད་འཛིན་ཀྲམ་གྱིས་མོ་རང་ཡང་མ་ཉེས་ཁ་གཡོག་དང་ནག་ཉེས་བཙུགས་སོང་ཟེར་ལབ་བྱས་ཡོད། ད་ག་ད་དང་པོ་ཕར་འདུག་ཁོ་སྲིད་འཛིན་ཀྲམ་གྱིས་ང་ལ་འདུག་བཙན་གཡེམ་བྱས་ཟེར་འདུག་བྱས་པ་རེད་པ། ཡིན་སྲིད་འཛིན་ཀྲམ་གྱིས་རྗེས་ལ་ཡང་ཕར་ཅིག་བྱས་བྱས་ད་ག་ད་དེ་འདྲའི་གི་ཁྲིམས་གཏུག་གི་འོག་ནས་ད་ལྟའི་མོ་རང་ཡང་གུན་གསབ་དེ་རག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག